ཉེས་པ་ཀུན་ལས་རྣམ་གྲོལ་ཞི་བའི་ཡུལ་ཏེ། ཀུན་གྱི་སྦྱིན་པ་པོ་སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་ད་རེས་ག་སོ་ཆོས་ཐུན་དེ་རྗེ་ཙོང་ཁ་པ་ཆེན་པོའི་གི་ད་ག་སོ་རེད། ད་མདོ་སྔགས་ཡོངས་རྫོགས་ཀྱི་ད་སྙིང་པོའི་བཅུད་བསྡུས་པའི་ཨ་ནི་ལོ་རྒྱུས་གཙོ་བོ་རྣམ་པ་གསུམ་དུ་གྲགས་པའི་ཨ་ནི་ག་སོ་རེད། གཞུང་འདི་གི་ད་ཨ་ནི་ད་དོན་དག་ལ་རྒྱས་བཤད་ཀྱི་གནད་ཐམས་ཅད་ཡོངས་སུ་ཚུར་བསྡུས་པ་ཡིན་ན་ངེས་འབྱུང་བྱང་སེམས་ཨ་ནི་ཡང་དག་པའི་ལྟ་བ་ཟབ་མོ་ནང་ལ་འདུས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ད་ངེས་འབྱུང་དང་བྱང་ཆུབ་སེམས་ཀྱི་སྐོར་དེ་ད་དེ་ཡན་ཆད་ལ་ཨ་ནི་སྙིང་བསྡུས་ཀྱིས་ད་ཕྱིན་པ་རེད། ད་ང་ཚོ་ཁ་སང་ཨ་ནི་ག་སོ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་གསུང་ཡག་གི་དེ་གཞུང་ཤོ་ལོ་ཀ་སྙིང་པོ་དེ་གི་དོན་དག་དེ་ནང་ལ་ད་དུང་ཏོག་ཙམ་ཅིག་ཁ་སྣོན་བྱེད་དགོས་ཡ་འདྲ་བོ་ཅིག་ཨ་ནི་ཚིག་ཁ་ཅིག་མཐོང་སོང་། དེ་ག་རེ་ཡིན་ཟེར་ན། བྱས་ཙང་ང་ཚོ་ནང་གི་གཞུང་ཆེན་མོ་དང་དེ་ཚོ་ནང་ལ་མར་བཤད་པའི་རིམ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་ག་སོ་རེད། འབྲས་བུ་སྔོན་དུ་བཤད་ནས་རྒྱུ་རྗེས་སུ་བཤད་པའི་ཨ་ནི་ག་སོ་རེད། བཤད་ཐབས་དེ་ཕལ་མོ་ཆེ་ལ་ཡོད་རེད་བ། འབྲས་བུ་སྔོན་ལ་བཤད་ནས། དེ་འདྲ་ཡིན་དུས་ཙང་ནས་འདི་ཡང་དེ་ནི་གོ་རིམ་དེ་དང་མཐུན་པ་བྱས་ན་ཨ་ནི་དཔེ་མ་སྲིད་ཡག་པོ་འདུག་དཔེར་ན། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་དེ་གཙོ་བོ་དེ། ད་འབྲས་བུ་སྡུག་བསྔལ་མཚོན་པའི་ཆེད་དུ། འབྲས་བུ་སྡུག་བསྔལ་མཚོན་པའི་ཆེད་དུ། ཨ་ནི་སྐྱེ་རྒ་ན་འཆི་ལ་སོགས་པ་དེ་བྱས། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་གི་ཆུ་བོ་དེ། རྒྱུ་དུས་ཀྱི་ཆུ་བོ་ལ་གོ་རྒྱུ་མ་ཡིན་པ། ད་ད་རིང་འདི་ཁ་ལོ་དེ་ལ་འབྲས་དུས་ཀྱི་ཆུ་བོ། དེ་ནས་འཁོར་བ་འཇུག་ལྡོག་གི་བཤད་པ་ཡིན་ན། འབྲས་བུ་སྡུག་བདེན་གྱི་ད་ཚ་གི་སོང་འདྲ་བོ་དེ། འབྲས་དུས་ཀྱི་ཆུ་བོ་རྣམ་པ་བཞི། ཨ་ནི་སྐྱེ་རྒ་ན་འཆི་གི་ཆུ་བོ་རྣམ་པ་བཞི་པོ་དེ་བྱས། ད་སྐྱེ་རྒ་ན་འཆི་གི་ཆུ་བོ་རྣམ་པ་བཞི་པོ་དེ་འབྲས་བུ་སྡུག་བསྔལ་ལ་སྦྱར་ནས། ད་སྡུག་བསྔལ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཙང་ནི། རྒྱུ་དེ་ད་ག་རེ་ཟེར་དགོས་རེད། ལས་ལ་བརྟེན་ནས་བྱུང་བ་རེད། འཁོར་བས་བསྡུས་པའི་ཨ་ནི་ལས་དགེ་སྡིག་ལ་བརྟེན་ནས་བྱུང་བ་རེད། མདོར་ན། ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་དེ་འཁོར་བས་བསྡུས་པའི་ལས་དགེ་སྡིག་གཉིས་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ། མདོ་ཁ་ལས་ཀྱི་ཆོས་དབང་དམ་པའི་གཏམ་ཟེར། ད་འོ་ན་ལས་དགེ་སྡིག་ལ་བརྟེན་ནས་བྱུང་བ་ཡིན་ན། ལས་དགེ་སྡིག་གཉིས་པོ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཙང་ནི་བདག་འཛིན་ལས་བྱུང་བ་རེད། ད་བདག་འཛིན་ལས་བྱུང་བ་རེད་ཟེར་དུས་ཙང་ནི། བདག་འཛིན་དེ་ང་ཚོ་ད་ཉོན་མོངས་ཀྱི་གཙོ་བོ་ཡིན་ཙང་ནི། ད་ཉོན་མོངས་ཀྱི་ཚ་གི་སོང་འདྲ་བོ་དེ་བདག་འཛིན་དེ་རེད་མ་གཏོགས། དངོས་གནས་བྱས་ན་དེའི་བར་མཚམས་ལ་ད་དུང་བརྒྱུད་རིམ་ཁ་ཤས་ཤིག་དགོས་ཀྱི་འདུག་ལས་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས། ལས་དེ་ཆགས་སྡང་ལ་བརྟེན་ནས་བྱུང་བ་དང་། ཆགས་སྡང་གཉིས་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་བ་དང་། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨ་ནི་གཞི་ནས་གང་ཟག་གི་བདག་འཛིན་ལ་བརྟེན་ནས་བྱུང་བ་རེད་འདུག་གང་ལྟར་ཀྱང་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་། ཨ་ནི་ཆགས་སྡང་དང་། ཨ་ནི་གང་ཟག་གི་བདག་འཛིན་དེ་ཡོངས་རྫོགས་ཀྱི་ད་ཅིག་ཚ་གི་སོང་འདྲ་བོ་དེ་ཉོན་མོངས་ཀྱི་གཙོ་བོ། ཨ་ནི་གང་ཟག་གི་བདག་འཛིན་བྱས། ད་འོ་ན་གང་ཟག་གི་བདག་འཛིན་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས། གང་ཟག་གི་བདག་འཛིན་སྟོན་ཡ་དེ་ལ་བདག་འཛིན་ལྕགས་ཀྱུ་འདྲ་བའི་སྦུབས་སུ་ཚུད་ཟེར་དེ་བྱས། ད་གང་ཟག་གི་བདག་འཛིན་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཙང་ནི། ཨ་ནི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དུས་སྐབས་ལ། ཨ་ནི་ཐལ་འགྱུར་བའི་ལུགས་བྱས་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དེ་ཡང་ཉོན་མོངས་ཡིན་ཙང་། ཨ་ནི་ཆོས་ཀྱི་བདག་འཛིན་ལ་བརྟེན་ནས་བྱུང་བ་རེད། དེ་ཟེར་ཡོང་དུས་ཙང་ནི་ད་ག་རེ་ཟེར་དགོས་རེད། སྡུག་ཀུན་གཉིས་ཀྱི་སྐད་ཆ་བཤད་པ་ཡིན་ན། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་དེ་འབྲས་བུ་སྡུག་བསྔལ་དང་། ཨ་ནི་དེའི་རྒྱུ་ཀུན་འབྱུང་དེ་ལ་ཉོན་མོངས་པའི་ཀུན་འབྱུང་དང་། ལས་ཀྱི་ཀུན་འབྱུང་གཉིས་ནང་ལ་འདུས་ཀྱི་ཡོད་པ་ཡིན་ཙང་ནི། ཨ་ནི་ལས་ཀྱི་ཀུན་འབྱུང་དེ་མདོ་ཁ་ལས་ཀྱི་ཆོས་དབང་དམ་པའི་གཏམ་ཟེར་ཡ་དེ་ལས་ཀྱི་ཀུན་འབྱུང་དང་། བདག་འཛིན་ལྕགས་ཀྱུ་འདྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཉོན་མོངས་པའི་ཀུན་འབྱུང་འདུག་སེ་བྱས་ནས་ད་གོ་རིམ་དེ། ད་ཨ་ནི་སྐྱེས་པའི་གོ་རིམ་བྱས་ན། གྲུབ་པའི་གོ་རིམ་བྱས་ན། གོ་རིམ་དེ་ལས་མར་ལྡོག་དགོས་འདུག་གྲུབ་པའི་གོ་རིམ་བྱས་ན། གོ་རིམ་དེ་ལས་ལྡོག་དགོས་དུས་སྐབས་ལ་ཐོག་མར་ཆོས་ཀྱི་བདག་འཛིན་གྱི་ངོ་བོ་བྱས་པའི་མ་རིག་པ། ཆོས་ཀྱི་བདག་འཛིན་གྱི་ངོ་བོ་བྱས་པའི་མ་རིག་པ་དེ་ལ་བརྟེན་ནས། ཨ་ནི་གང་ཟག་གི་བདག་འཛིན་གྱི་ངོ་བོ་བྱས་པའི་མ་རིག་པ་ཁོ་འཇིག་ལྟ་དྲངས། དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ད་ལས་དགེ་སྡིག་བསགས། ཨ་ནི་ལས་ཀྱི་དབང་གིས་ཨ་ནི་འབྲས་བུ་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པའི་ད་འཁོར་བའི་ཕུང་པོ་ཆེན་པོ་དེ་གྲུབ་དགོས་དུས། རྒྱུ་འབྲས་དོན་གྱི་རིམ་པ་བྱས་པ་ཡིན་ན་ད་གིན་གོང་མས་བཤད་པའི་དོན་དེ་དག་ལས་ཨ་ནི་གོ་ལྡོག་ནས། རེད་བ། གོང་མའི་བཤད་པའི་དོན་དེ་དག་ལས་ནི་གོ་བསྡུར་ནས་འགྲོ་དགོས་འདུག་ད་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་ཙང་ནི་ད་ང་རང་ཚོ་དེ་དོན་དག་ཚིག་གདོང་བཅའ་ནས་ཞུས་པ་ཡིན་ན། ཨ་ནི་ང་ཚོ་སྡུག་བསྔལ་གྱི་རང་བཞིན་དེ་ཨ་ནི་མཚོན་པའི་དོན་དག་དེ་ལ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་དེ། ཨ་ནི་ང་ཚོ་ག་སོ་འབྲས་བུ་སྡུག་བསྔལ་ཁོ་རང་གི་རང་བཞིན་དེ་བྱས། དེ་ནས་འཁོར་བའི་རང་བཞིན་དེ་བྱས། ད་སྐྱེ་རྒ་ན་འཆི་ཞེས་པ་དེ་འཁོར་བའི་རང་བཞིན་དེ་བྱས། ད་འཁོར་བའི་རྒྱུ་དེ་ཨ་ནི་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དམ་ཚིག་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་གི་དེ་གི་འཁོར་བའི་གི་རྒྱུ་དེ་བྱས། ད་འཁོར་བའི་གནས་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་མུ་མེད་སྲིད་པ་ཟེར་ཡ་དེ། མུ་མེད་སྲིད་པའང་ཟེར་ཡ་དེ་འཁོར་བའི་གནས་དེ་བྱས། རེད་བ། མཐའ་དང་མུ་མེད་པའི་སྲིད་པ་འཁོར་བའི་རྒྱ་མཚོ་ཆེན་པོ་དེ་འཁོར་བའི་གནས་དེ་བྱས། འཁོར་ས་གི་གནས་དེ་བྱས། ད་འཁོར་བའི་དུས་དེ་ག་རེ་བཞག་དགོས་རེད་ཟེར་ན། སྐྱེ་ཞིང་སྐྱེ་བ་རུ་ཟེར་ཡ་དེ་གི་འཁོར་བའི་དུས་དེ་བྱས། འཁོར་བའི་དུས་དེ་བྱས། ད་འཁོར་བའི་གནས་དེ་ལ་འཁོར་ཡོང་དུས་ཙ་ནས་ཨ་ནི་ག་རེ་ཟེར་རེད། སྡུག་བསྔལ་ག་འདྲ་ཅིག་གིས་མནར་གི་རེད། སྡུག་བསྔལ་གྱི་རྣམ་གྲངས་འདྲ་པོ་ག་འདྲ་ཅིག་གིས་མནར་གི་རེད་ཟེར་དུས་ག་ལ་ཨ་ནི་སྡུག་བསྔལ་གསུམ་གྱིས། སྡུག་བསྔལ་གསུམ་གྱིས་ཟེར་ཡ་དེ་གི་ཨ་ནི་འཁོར་བའི་གནས་ལ་མར་འཁོར་ཡོང་དུས་ཙ་ནས་ཨ་ནི་ཁོ་འཁོར་བའི་གནས་དེ་ལ་སྡུག་བསྔལ་གྱི་རིགས་མི་འདྲ་བ་ག་འདྲ་གིས་མནར་གི་རེད་ཟེར་དུས་ག་ལ་ཚུར་བསྡུས་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་ཨ་ནི་མནར་བ་ཡིན་ཙང་ནི་སྡུག་བསྔལ་གསུམ་གྱིས། ད་སྡུག་བསྔལ་གསུམ་གྱིས་མནར་བ་དེ་ཡང་སྐབས་རེ་མནར་སྐབས་རེ་མི་མནར་བ་དེ་འདྲ་མ་ཡིན་པ། ཨ་ནི་ག་སོ་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་དུས་ག་ལ། ཨ་ནི་བར་མཚམས་དང་མི་མནར་བའི་སྐབས་མེད་པ། ཨ་ནི་སྡུག་བསྔལ་གསུམ་གྱིས་དུས་རྟག་ཏུ། སྡུག་བསྔལ་གསུམ་པོ་ཁོ་རང་གིས་དུས་རྟག་ཏུ་མནར་བ་ལ་ཏོག་ཙམ་ནས་རྒྱག་དགོས་ཀྱི་ཡོད་ཟེར། དེ་འདྲ་བྱས་ན་ད་ད་གིན་གཞུང་གི་དོན་དག་དེ་ཚུར་དངོས་གནས་པའི་ག་སོ་རེད། གཞུང་ཧྲིལ་པོ་དེ་ཚིག་སྒྲིལ་གྱི་འདུག་ཨ། དེ་འདྲ་ཡིན་ཙང་ད་ཁྱད་གཞི་དེ་ག་རེ་རྒྱག་དགོས་རེད་ཟེར་ན། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས། སྙིང་རྗེ་ཆེན་པོས་དམིགས་ཡུལ་དུ་བྱས་པའི་སྡུག་བསྔལ་གསུམ་གྱིས་ཅི་རིགས་པར་མནར་བའི་སེམས་ཅན་དེས། སྡུག་བསྔལ་གསུམ་གྱིས་ཅི་རིགས་པར་མནར་བའི་སེམས་ཅན་དེ་ཁྱད་གཞིར་བཟུང་ནས། སེམས་ཅན་དེ་ཁྱད་གཞིར་བཟུང་ནས། དེ་འཁོར་ས་གི་གནས་དེ་མུ་མེད་སྲིད་པ། འཁོར་ཡག་གི་དུས་ཚོད་དེ། དེ་ནི་སྐྱེ་ཞིང་སྐྱེ་བ་རུ་ཟེར་དུས་ག་ལ། བས་ག་སོ་རེད། ཨ་ནི་བས་དེའི་ཅིག་ལོ་དང་ཟླ་བ་དང་ཞག་པོ་ཙམ་མ་ཡིན་པ། བས་དེ་ད་ང་རང་ཚོ་ག་སོ་འཁོར་བ་ལས་མ་གྲོལ་གྱི་བར་དུ། ཨ་ནི་བས་སྐྱེ་བ་ནས་ཚེ་རབས་མང་པོ་ལ་འཁོར་ནས་འགྲོ་དགོས་དུས་སྐྱེ་ཞིང་སྐྱེ་བ་རུ་ཟེར་བ། ད་འཁོར་བའི་གི་ག་རེ་ཟེར་རེད། གནས་དེ་དེ་རེད་སོང་ང་། འཁོར་བའི་གི་དུས་དེ་དེ་རེད་སོང་ང་། ད་འཁོར་བའི་རྒྱུ་དེ་ག་རེ་བཞག་དགོས་རེད་ཟེར་ན། དེ་འདྲ་བའི་མ་བྱས་པའི་སེམས་ཅན་མཐའ་དག་འཁོར་བའི་རྒྱུ་དེ་ག་རེ་བཞག་དགོས་རེད་ཟེར་དུས། ད་གིན་ཞུས་པ་ནང་བཞིན་བྱས་ནས་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དམ་ཚིག་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ་བྱས། ད་འཁོར་བའི་རང་བཞིན་དེ་ག་རེ་བཞག་དགོས་རེད་ཟེར་ན། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་ཡ་དེ་འཁོར་བའི་རང་བཞིན་བྱས། འཁོར་བའི་རང་བཞིན་དེ་ནང་ལ་དེ་ལྟ་བུའི་འཁོར་བ་འདི་ག་ལ་སྡུག་བསྔལ་གྱི་རྣམ་གྲངས་ག་འདྲ་ཅིག་གིས་མནར་གི་རེད་ཟེར་དུས་སྡུག་བསྔལ་གསུམ་གྱིས། སྡུག་བསྔལ་གསུམ་པོ་དེ་གིས་མནར་གི་རེད། དེ་ནི་མནར་དུས་ག་འདྲས་སེ་མནར་གི་རེད། སྐབས་འགའ་རེ་ལ་སྡུག་བསྔལ་གསུམ་པོ་དེ་གིས་མནར། སྐབས་འགའ་རེ་ལ་སྡུག་བསྔལ་གསུམ་པོ་དེ་གིས་མི་མནར་བ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། སྡུག་བསྔལ་གསུམ་པོ་ཁོ་རང་གིས་ད་རྒྱུན་ཆད་མེད་པར་མནར་གི་རེད་ཟེར་བ། ད་ཕལ་ཆེ་བ་ལ་སྡུག་བསྔལ་གསུམ་ཀ་ཡོད་རེད། ཡང་ཅིག་སྐབས་འགའ་རེ་ལ་ང་ཚོ་འདུ་བྱེད་ཀྱི་སྡུག་བསྔལ་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པའི་སྐབས་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན། གཟུགས་ཁམས་པའི་ལྷ་འདྲ་བོ་ཅིག་ཡིན་ན། ད་དེ་ལ་ག་རེ་ཡོད་རེད་པས་ཟེར་ན། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དེ་གནས་སྐབས་ཅིག་ལ་ཡོད་མ་རེད་བ། དེ་ནང་བཞིན་ཅིག་ང་ཚོ་བསམ་གཏན་བཞི་པ་ཡན་ཆད་འདྲ་བོ་ཅིག་ལ་ཡིན་ན་ནི། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མི་འགྱུར་བ་མི་འདུག་བ། འོ་ད་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི། དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་གིས་ད། སྙིང་རྗེ་ཆེན་པོས་དམིགས་ཡུལ་དུ་བྱས་པའི་སེམས་ཅན་སྡུག་བསྔལ་གྱི་རྣམ་ཚུལ་བསམ་པ་དེ་ཆགས་བསྡད་འདུག་བ། ད། སྙིང་རྗེ་ཆེན་པོ་བསྐྱེད་པ་ལ་རྒྱུ་གཉིས་ཀྱི་ཐོག་ནས་སྒྲུབ་དགོས་དུས་ཙང་ནི། སེམས་ཅན་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་དང་། ཡིད་འོང་གི་རྣམ་པ་ཅན་གྱི་སེམས་ཅན་དེ་དག་སྡུག་བསྔལ་གྱི་རྣམ་ཚུལ་བསམ་པ་གཉིས་ཀྱི་ཐོག་ནས་སྒྲུབ་དགོས་དུས། ད་གིན་ཞུས་པ་ནང་བཞིན་བྱས་ནས་ནི་རྗེ་ཙོང་ཁ་པ་ཆེན་པོའི་བློ་སྦྱོང་རྣམ་གསུམ་གྱི་ནང་ལ། སྙིང་རྗེ་ཆེན་པོས་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་པའི་སྡུག་བསྔལ་གྱི་རྣམ་ཚུལ་དེ་ཞེ་པོ་ཅིག་གི་ལྗིད་པོ་སོང་། ཆ་ཚང་པོ་དང་ལྗིད་པོ་སོང་། ཡིན་ན་ཡང་ཐམས་ཅད་ཡིད་འོང་གི་རྣམ་པར་སྒྲུབ་ཡ་དེ། སྙིང་རྗེ་ཆེན་པོས་དམིགས་ཡུལ་དུ་བྱས་པའི་སེམས་ཅན་ཡིད་འོང་གི་རྣམ་པར་སྒྲུབ་ཡ་དེ། སྒྲུབ་ཐབས་འདྲ་བོ་དེ་དངོས་སུ་གསུངས་མེད་པ་ཡིན་ན་ཡང་། ད་ང་ཚོ་ཁོང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། གནས་སྐབས་འདི་འདྲ་བྱས་པའི་སེམས་ཅན་རྣམས་མ་གསུངས་པ་བྱས། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས་ཟེར་དུས་སྐབས་ལ། མ་ཞེས་པའི་ཉེ་བའི་ཚིག་དེ་གིས། ཨ་ནི། ཕ་གི་སྙིང་རྗེ་ཆེན་པོས་དམིགས་ཡུལ་དུ་བྱས་པའི་སེམས་ཅན་ལྟ་བུ་དེ། ཨ་ནི་པའི་ཡིད་འོང་སྒྲུབ་དགོས་ཀྱི་ཡོད་པ་དེ་ཚིག་དེ་གི་ནུས་པའི་ཐོག་ནས་ཐོན་གྱི་ཡོད་དུས་ཙང་ནི། ཨ་ནི་ད་ཡིད་འོང་སྒྲུབ་ཐབས་ཀྱི་རིམ་པ་འདྲ་བོ་དེ་མི་འདྲ་བ་མང་པོ་ཡོད་རེད། དེ་ཁ་སང་གོང་དུ་ཞུས་ཟིན་པ་དེ་ཡིན། དེ་འདྲ་ཡིན་ཙང་། ད་དེའི་ཐོག་ནས་ཨ་ནི་ང་རང་ཚོ་ག་ཚོད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་དགོས་རེད་ཟེར་ཡག་གསུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཁ་སང་དེ་ཡན་ཆད་ཀྱི་གོང་མའི་གི་ད་ ག་ཟེར་རེད། ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་གི་ནང་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རེད་བ། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཚུལ་དེ་གི་ད་ཁ་སྐོང་སོགས་འདྲ་བ་དེ་ཡིན་ད།